ནང་པ་སངས་རྒྱས་རེད་པས་ཟེར་ལབ་ཀྱི་ཡོད་རེད། ད་སོ་སོ་གིས་ག་རེ་ལབ་དགོས་རེད་ཟེར་ན། དེ་ལ་ལན་ག་འདྲས་རྒྱག་དགོས་རེད་ཟེར་ན། ང་ནང་པ་སངས་རྒྱས་ཡིན་ཟེར་ལབ་དགོས་རེད། འོ་དེ་རེད། ད་ནང་པ་སངས་རྒྱས་ཟེར་དུས་ག་འདྲས་ཅིག་དགོས་རེད། རེད་བ། ནང་པ་སངས་རྒྱས་ཟེར་ཡ་དེ་ག་འདྲས་ཅིག་དགོས་རེད། དེ་ལ་ཡོད་རེད། དཔེར་ན་ང་ཚོ་དུས་རྒྱུན་དུ་ལ་ཡ་ང་སློབ་གྲྭ་ཡིན་ལབ་རེད་བ། སློབ་གྲྭ་ཡིན་ཟེར་ལབ་སོང་ན། ཁོ་ཡང་སློབ་གྲྭ་དེ་སྒྲིག་འཛུགས་འཁུར་མཁན་ཅིག་དང་། སློབ་གྲྭ་ག་རེ་ཡིན་ན་དེ་ལ་ཡ་དེའི་གདོང་གི་སྤུ་གུ་གཅིག་ཡིན་དགོས་རེད་བ། སློབ་གྲྭ་ཁྱོན་ནས་འགྲོ་མ་མྱོང་མཁན་སྤུ་གུ་གཅིག་ལ་ང་སློབ་གྲྭ་ཡིན་ལབ་ན་ཁོ། ང་སློབ་ཕྲུག་ཡིན་ལབ་ན་ཁོ་སློབ་ཕྲུག་མ་རེད་བ། སློབ་གྲྭ་འགྲོ་མ་མྱོང་མཁན་གཅིག་ལ་སློབ་ཕྲུག་མ་རེད་བ། ད་ཡང་སློབ་གྲྭ་ཡར་མཐོང་ཚར་ནས། རེད་བ། རྒན་གོག་ཆགས་ཤིག་དེ་ནི་ང་སློབ་ཕྲུག་ཡིན་ལབ་ན་དེ་ཡང་མ་རེད། ད་དེ་ནང་བཞིན་གྱི་ཁོ་ག་རེ་དགོས་རེད་ཟེར་སོང་ན། ང་ནང་པ་ཡིན་ཟེར་དུས་ལ་ནང་པ་ཡིན་པའི་གི་ཡང་ཁོ་རྒྱུ་མཚན་ཅིག་དགོས་རེད། ནང་པ་ཡིན་པའི་བྱེད་སྟངས་ཅིག་ཡོད་རེད། དེ་ཧ་གོ་དགོས་ད། ང་ཚོ་ཨ་ཁུ་ལགས་ནང་པ་རེད། དེ་ཡིན་དུས་ང་ནང་པ་ཡིན་ཟེར་ན་འགྲིག་མ་རེད། ང་པ་ཕ་ཨ་མ་ནང་པ་རེད། དེ་ཡིན་དུས་ང་ནང་པ་ཡིན་ཟེར་ན་འགྲིག་ཡོད་མ་རེད། དེ་མ་རེད། ད་དེ་ང་ཚོ་ནང་པ་ཟེར་ཡ་དེ་ག་རེ་དགོས་རེད་ཟེར་ན། བསམ་བློ་བཏང་སྟངས་སྒོ་ནས་བཞག་དགོས་རེད། བསམ་བློ་བཏང་སྟངས་སྒོ་ནས། གཙོ་ཆེ་ཤོས་བསམ་བློ་བཏང་སྟངས་སྒོ་ནས་བཞག་དགོས་རེད། ད་ནང་པ་ཟེར་ཡ་དེ། བསམ་བློ་བཏང་སྟངས་མ་ཤེས་ན་ཨ་ནི་ནང་པ་ཟེར་ཡ་ཡོད་མ་རེད། དཔེར་ན་ངས་དཔེ་ཞིག་བཞག་དགོས་རེད་བ། དཔེར་ན་ང་ཚོའི་ནང་ལོགས་ལ་ཡ་ཁྱི་གཅིག་ཉར་བསྡད་ཡོད་ན། ཁོ་བསམ་བློ་གང་ཁེ་ཁེ་བཏང་ཤེས་མ་རེད། ཡིན་ན་ཁོ་ཁྱི་དེ་ནང་པ་རེད་པས་ཟེར་ན། ག་རེ་བྱས་ན་ཁོ་ནང་པ་རེད། ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ནང་པ་ཕ་ཨ་མ་ཁྱི་ཉར་མཁན་ནང་པ་རེད། དེ་ཡིན་དུས་ཁྱི་ཁོ་རང་ནང་པ་རེད་ཟེར་ན་དེ་མ་རེད། དེ་འདྲས་མ་རེད། རྒྱུ་མཚན་དེ་མ་རེད། ད་ང་ཚོ་གཙོ་ཆེ་ཤོས་ནང་པ་ཟེར་དེ་བསམ་བློ་བཏང་ཡ་རེད་བ། བསམ་བློ་བཏང་ཡ་ཡིན་དུས་ལ་བསམ་བློ་སྒོ་ནས་འགྲོ་དགོས་རེད། འོ་དེ་རེད། དེ་ཡིན་དུས་ལ་ཡ་ད་ང་ཚོ་ད་ལྟ་གཟབ་གཟབ་བྱས་ནས་རེད་བ། ང་ཚོ་ཚང་མས་ཀྱི་སྐྱབས་སུ་མཆི་ཟེར་གྱི་ཡོད་རེད། ང་ཚོ་ནང་པ་ཡིན་ཟེར་གྱི་ཡོད་རེད། ཡིན་ཟེར་དུས་ལ་ད་ག་འདྲ་ཅིག་ཞིག་ནང་པ་ཆགས་དགོས་འདུག་འོ་དེ་ཧ་གོ་དགོས་རེད། དེ་བསམ་བློ་སྒོ་ནས་བསམ་བློ་བཏང་སྟངས་སྒོ་ནས་ཧ་གོ་དགོས་རེད། འོ་དེ་རེད། ད་སྐྱབས་འགྲོའི་སྐོར་ཟེར་བ་རེད། རེད་བ། དེ་བྱས། ད་ང་ཚོ་ནང་པ་ཡིན་ན་ག་འདྲ་དགོས་རེད་ཟེར་ན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ནི། སྐྱབས་གནས་དཀོན་མཆོག་གསུམ་ཡིན་ཟེར་བ་རེད། ད་དེ་ང་ཚོ་སྐྱབས་སུ་འགྲོ་དགོས་རེད། སྐྱབས་སུ་འགྲོ་དུས་ག་འདྲ་རེད་ཟེར་ན། ང་ཚོ་ནང་པ་ཡིན་ན། ཁྱོད་ནང་པ་ཡིན་པས་ཟེར་སོང་ན། ང་ནང་པ་ཡིན་ཟེར་བ་རེད། རེད་བ། ད་ནང་པ་ཡིན་ཟེར་ཡ་དེ། ཅ་ལག་གིས་མ་སོང་ན་ཁོ་ལག་ཆ་དེ་ག་རེ་རེད་ཟེར་ན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ཧ་གོ་དགོས་རེད། དེ་ཧ་མ་གོ་ན་ནང་པ་ཡིན་ཟེར་ཡ་ཡོད་མ་རེད། ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་དེ། ད་ང་ཚོ་གི་སྐྱབས་སུ་འགྲོ་སའི་གི་དཀོན་མཆོག་གསུམ་པོ་དེ་ཡིན་ཨ་བསམ་དགོས་རེད། ད་དཀོན་མཆོག་གསུམ་ཟེར་ཡ་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ད་དེ་ང་ཚོ་གི་ངེས་པར་དུ་ཤེས་དགོས་རེད་ད། གཞན་དག་གིས་དྲི་བ་བཏང་གི་རེད་བ། དཔེར་ན་ཁ་ཆེ་དེ་འདྲ་ཡིན་ན་ང་ཁ་ཆེ་ཡིན་ལབ་གི་རེད། ཡང་ཁ་ཆེ་དེ་ཚོ་ཡང་ཁོ་ལས་སླ་པོ་རེད། ཁོ་རང་གི་པ་ཕ་ཨ་མ་གཅིག་བྱས་ལྷ་ཁང་ནང་འགྲོ། ཨ་ནི་ད་དེ་རིང་ཡིན་ད་ཟེར་ན་ཁ་ཆེ་ཡིན་ཟེར་ན་ཁ་ཆེ་ཆགས་འགྲོ་གི་རེད། ད་ང་ཚོ་དེ་འདྲས་མ་རེད། ལྷ་ཁང་ནང་སོང་ན་ང་ཚོ་ནང་པ་ཆགས་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་མཇལ་ཚུགས་ཀྱི། རྒྱལ་བ་རིན་པོ་ཆེ་ཕྱག་གཡང་གཅིག་གནང་དེ་འདྲས་བྱས་ན་ནང་པ་ཆགས་ཡ་ཡོད་མ་རེད། གཙོ་ཆེ་ཤོས་དེ་སོ་སོ་གི་སེམས་ཀྱིས་ག་རེ་ཤེས་དགོས་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ཤེས་དགོས་རེད། ང་ཚོ་དཀོན་མཆོག་གསུམ་དེ་ཡིན་ཡ་བསམ་དགོས་རེད། དཀོན་མཆོག་གསུམ་སྐྱབས་གནས་ཟེར་དུས་ལ་ད་ང་མ་འོངས་པ་ཤི་ན་འདྲ་སོང་ན་འདྲ་ས་ཕྱོགས་ག་བ་སླེབས་ན་འདྲ་ངེད་ཀྱི་སྐྱབས་སུ་མཆི་ཟེར་ས་དེ། སེམས་རྩེ་གཅིག་གི་སྐྱབས་སུ་མཆི་ཟེར་ས་དེ་སེམས་གཉིས་མ་རེད་ད། མཚམས་མཚམས་ཡང་སྐྱིད་པོ་འགྲོ་ཡོད་དུས་ལ་སྐྱབས་སུ་མཆི་མ་ལབ་བྱས། ཡང་ཏོག་ཙམ་ན་དུས་ལ་དཀོན་མཆོག་ལ་སྐྱབས་སུ་མཆི་ཟེར་དེ་འདྲས་མ་རེད། དུས་དང་རྣམ་པ་ཀུན་ཏུ་སེམས་རྩེ་གཅིག་སྒོ་ནས་སྐྱབས་སུ་མཆི་ཟེར་ས་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་འོ་དེ་ཡིན་དགོས་རེད། ད་དེ་ལ་སྐྱབས་གནས་དཀོན་མཆོག་གསུམ་ཟེར་བ་རེད། སྐྱབས་གནས་ཟེར་དུས་ཁོང་ཚོ་ག་རེ་རེད། ང་ཚོ་སྐྱོབ་མཁན་ཡིན་ཟེར་བ་རེད། ཡང་ཁོང་ཚོ་ང་ཚོ་སྐྱོབ་དུས་ལ་ཡང་འདི་འདྲས་སྐྱབས་དགོས་མ་རེད་ད། ད་དེ་རིང་སྐུ་མཁྱེན་ཐུགས་རྗེ་གཟིགས། སངས་རྒྱས་བཅོམ་ལྡན་འདས་ང་རོགས་པ་ཅིག་བྱས་དང་ང་དེ་རིང་ཆུ་བརྒལ་ག་ཅིག་འགྲོ་དགོས་འདུག་ཟེར། དེ་འདྲས་མ་རེད། ཡང་སྐྱོབ་མཁན་དེ་འདྲས་མ་རེད་ད། སོ་སོ་གི་སློབ་སྦྱོང་བྱས། བསམ་བློ་བཏང་། བསམ་བློ་ལ་བསྒྱུར་བཅོས་བཏང་བྱས་ན་ཨ་ནི་གཞི་ནས་སོ་སོ་ལ་ཡ་ག་རེ་རེད། སློབ་སྦྱོང་རག་ནས་སྐྱོབ་ཐུབ་ཡ་གཅིག་ཡོད་རེད། དེ་མ་གཏོགས་ཀྱི་སོ་སོ་ཁྱོན་ནས་སློབ་སྦྱོང་མ་བྱས་པ་ལ། ནང་ཆོས་ལ་སློབ་སྦྱོང་མ་བྱས་པ་ལ། ཐུགས་རྗེ་གཟིགས། སྐུ་མཁྱེན། ང་དེ་རིང་ཅིག་སྐྱོབ་རོགས་བྱེད་དང་། ང་ཡིག་ཚད་ཅིག་ལོན་དགོས་འདུག་ངའི་ཇ་ཕོར་པ་གང་ཁྱོད་རང་སྤྲད་དགོས་ཟེར་དེ་འདྲས་ཡོད་མ་རེད་ད། དེ་འདྲས་མ་རེད། དེ་ཡི་ཁོ་སངས་རྒྱས་དཀོན་མཆོག་ཟེར་དང་ཆོས་དཀོན་མཆོག་ཟེར་ཚོང་རྒྱག་མཁན་མ་རེད་བ། ཚོང་རྒྱག་མཁན་ཡིན་ན་ཡ་ངས་ཌོ་ལར་2་སྤྲད་དགོས་འདུག་ང་ལ་ཡིག་ཚད་ཡག་པོ་ཅིག་བྱས་ཤོག་ཟེར་དེ་འདྲས་མ་རེད་བ། ཁོ་དུས་རྒྱུན་དུ་སློབ་སྦྱོང་བྱས་ནས་དེ་ལ། འོ་དེ་རེད། དེ་ཡིན་དུས་ལ་ཡ་ད་ང་ཚོ་ད་དང་པོ་ངས་མང་པོ་སྐད་ཆ་མང་པོ་ཆགས་སོང་། དགོངས་དག་ག་རེ་རེད་ཟེར་ན། ང་ཚོ་ལ་ཡ་སྐྱབས་སུ་འགྲོ་ས་གསུམ་ཡོད་རེད། སྐྱབས་སུ་མཆི་ཟེར་ས་གསུམ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ཡིན། ད་དེ་ལས་གཞན་པའི་ཡོད་མ་རེད། དེ་ལས་གཞན་པའི་གི་སྐྱབས་སུ་འགྲོ་ས་སུ་ཡོད་མ་རེད། འོ་དེ་ཡོད་མ་རེད། ད་དང་པོ་དེ་ལ་ཡ་ང་ཚོ་སངས་རྒྱས་དཀོན་མཆོག་ཟེར་འདུག་ཆོས་དཀོན་མཆོག་ཟེར། དགེ་འདུན་དཀོན་མཆོག་ཟེར་གསུམ་འདུག་ད་དེའི་ནང་གི་སངས་རྒྱས་དཀོན་མཆོག་ཟེར་ཡ་འདི་ག་འདྲས་ཅིག་ཡོད་རེད་ཟེར་ན། ཨ་ནི་སངས་རྒྱས་དཀོན་མཆོག་ཟེར་ཡ་འདི། འདི་འདུག་བ། དེ་ཡང་དགེ་སྡིག་གི་བླང་དོར་སྟོན་པ་པོ་སངས་རྒྱས་དང་། དགེ་སྡིག་ཟེར་དུས་ལ། སངས་རྒྱས་ཟེར་ཡ་འདི་གིས་ག་རེ་བསྟན་ཡོད་རེད་ཟེར་ན། དགེ་སྡིག་ཟེར་དུས་ཁྱོད་རང་འདི་འདྲས་བྱས་ན་དགེ་བ་ཡོད་རེད་ད། འདི་འདྲས་བྱས་ན་སྡིག་པ་ཡོད་རེད་ད་ཟེར་གཏོང་མཁན་གྱི། གསར་གྱི་གཏོང་མཁན་དེ་ལ་གསར་ཟེར་དགོས། ད་དེ་སྟོན་པ་པོ་དེ་ལ་སངས་རྒྱས་རེད། སྤྱིར་བཏང་སངས་རྒྱས་ཟེར་དུས་ཡང་། དཔེར་ན། འདི་དགེ་བ་རེད། འདི་བྱེད་དུས་སྡིག་པ་རེད་ཟེར་ཡང་ལབ་མཁན་ཆ་ཚང་སངས་རྒྱས་མ་རེད་ད། སངས་རྒྱས་ཟེར་དུས་ག་འདྲས་ཅིག་དགོས་རེད་ཟེར་ན། ཁོ་རང་ལ་ཡ་ཁོང་ཁྲོ། འདོད་ཆགས། ཉོན་མོངས་ཆ་ཚང་མེད་པ་བཟོ་མཁན། བཟོ་ཚར་མཁན། ཨ་ནི་ཁོ་རང་གི་ནང་ག་རེ་ཅིག་ནང་ཆོས་ཀྱི་སློབ་སྦྱོང་ག་རེ་ཡོད་ན་ཆ་ཚང་ཤེས་མཁན་ཅིག་འོ་དེ་འདྲས་ཅིག་ལ་སངས་རྒྱས་ཟེར། ངས་སྔས་མ་འགྲེལ་བཤད་བརྒྱབ་ཚར་ཡིན་པ། སངས་ཟེར་དུས་ལ་མེད་པ་བཟོ་བའི་དོན་དག་རེད། སངས་ཟེར་ཡ་འདི་ག་རེ་མེད་པ་བཟོ་བ་རེད་ཟེར་ན། སོ་སོའི་རྒྱུད་ལ། སོ་སོ་ལ་འདོད་ཆགས་ཁོང་ཁྲོ་ཡོད་ར། ང་ཚོ་ཁོང་ཁྲོ་ཡོད་ར། གསར་ཀོ་ཀོ་ཅིག་ཤིན་སྐད་ག་རེ་ཕྱིན་ཟེར་བ་རེད་བ། ཁོང་ཁྲོ་ཟེར། ཨ་ནི་ང་རྒྱལ་ཡོད་རེད་བ། ཨ་ནི་འདོད་ཆགས་ཡོད་རེད་བ། ག་རེ་རེད་ཟེར་ན་ཅ་ལག་སྙིང་རྗེ་པོ་ཅིག་སྐྱེས་ཏེ་ང་དགོས་ཡོད། ད་སང་ཉིན་རང་ཉོ་འགྲོ་གི་ཡིན། ཚོང་ཁང་ཉོ་འགྲོ་གི་ཡིན་ཟེར་འདྲ། ད་དེ་མ་རག་ན་ཁྱོན་ནས་ཡིན་ས་མ་རེད། ང་རྐུ་མ་རྒྱག་འགྲོ་ཡིན་ཟེར་འདྲ། ད་དེ་འདྲའི་བསམ་བློ་མང་པོ་ཡོད་རེད་བ། དེ་ཚོ་ཆ་ཚང་མེད་པ་བཟོས་ནས། སངས་ཟེར་དེ་མེད་པ་བཟོ་བ། རྒྱས་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། ཁོ་རང་གི་ད་སློབ་སྦྱོང་ཆ་ཚང་རག་བསྡད་མཁན་དེ་ལ་སངས་རྒྱས་ཟེར་བ་རེད། འོ་དེའི་གི་སངས་རྒྱས་དེའི་གི་ཁྱོད་རང་ལ་ག་རེ་གཏོང་དགོས་རེད་ཟེར་ན། ག་རེ་གཏོང་བཞག་ཡོད་རེད་ཟེར་ན། ཁྱོད་རང་འདི་བྱས་ན་དགེ་བ་རེད། འདི་བྱས་ན་སྡིག་པ་རེད་ཟེར། འོ་དེ་འདྲས་གཏོང་མཁན་དེ་ལ་ག་རེ་རེད་ཟེར་ན་སངས་རྒྱས་རེད། དཔེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་དེ་སངས་རྒྱས་རེད། ང་ཚོ་སྟོན་པ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས། ཧ་གོ་སོང་ཨ། འོ་དེ་རེད། འོ་དེ་རེད། ད་དགེ་བ་དང་སྡིག་པ་ཟེར་དུས་ག་འདྲས་ཅིག་དགེ་བ་ལབ་དགོས་རེད། སྡིག་པ་ཟེར་དུས་ག་འདྲས་ཅིག་ལབ་དགོས་རེད། ད་ང་ཚོ་ནམ་རྒྱུན་ལབ་ཀྱི་ཡོད། ཀྱེ་སྡིག་པ་བྱས་ན་ད་དམྱལ་བ་སྐྱེ་གི་རེད་ད་ཟེར་འདྲ། བསམ་བློ་ཡག་པོ་བྱེད་ཨ། དགེ་བ་ཡོད་རེད་ད་ཟེར་འདྲ། ད་དེ་མ་གཏོགས་ཀྱི་ཚིག་ཞེ་དྲག་ཡོད་མ་རེད། སྡིག་པ་ཟེར་དུས་ག་འདྲས་ཅིག་ལ་ཟེར་ན། སྤྱི་ཚོགས་ཆ་ཚང་ཅིག་རྐུ་མ་རྒྱག་ཡ་ད། རྫུན་མ་བཤད་ཡ་ད། ད་དེ་ཚོ་དེ་སྡིག་པ་ཡིན་དེ་ཡིན། དེ་ལས་གཞན་པའི་ཨ་ནི་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ཡ། བསམ་བློ་ངན་པ་འཁྱེར་ནས་སྤྱི་ཚོགས་ལ་གཏོར་བཤིག་བཏང་ཡ། ཨ་ནི་ཅིག་སྤྱི་ཚོགས་མ་བདེ་བ་བཟོ་ཡ། ཕ་མ་མ་བདེ་བ་བཟོ་ཡ། ཨ་ནི་སོ་སོ་གྲོགས་པོ་གྲོགས་མོ་མ་བདེ་བ་བཟོ་ཡ་ཆ་ཚང་ག་རེ་རེད། སྡིག་པ་རེད་ད། སྡིག་པ་རེད་ད། སྡིག་པ་ཟེར་དུས་དེ་རེད། ད་དགེ་བ་ཟེར་དུས་ལ་སྤྱི་ཚོགས་ཕན་པ་སྒྲུབ་ཡ། ཕ་མ་ལ་ཕན་པ་སྒྲུབ་ཡ། ཨ་ནི་དགེ་རྒན་ལ་ཕན་པ་སྒྲུབ་ཡ། སོ་སོ་གྲོགས་པོ་གྲོགས་མོ་ལ་ཕན་པ་སྒྲུབ་ཡ། སློབ་ཕྲུག་ལ་ཕན་ཐོགས་བྱེད་ཡ། འདི་ཆ་ཚང་དགེ་བ་རེད། ད་ང་ཚོ་དགེ་བ་སྡིག་པ་ཟེར་བ་ད་དེ་འདྲའི་ནང་ཅིག་དགེ་སྡིག་གི་ཅིག་བཞག་སྟངས་ནང་དེ་འདྲའི་ནང་རེད། དེ་ཆ་ཚང་ཆ་ཚང་ཡག་ག་བྱེད་སྟངས་ཆ་ཚང་དགེ་བའི་ཕྱོགས་ལ་རེད། བསམ་བློ་ཡག་པོ་བཏང་ནས་རེད། ད་ཡང་བསམ་བློ་ཡག་པོ་བཏང་ནས་སོ་སོ་སློབ་ཕྲུག་ལ་ཕན་ཐོགས་བྱེད་ཡ། ཕ་མ་ལ་ཕན་ཐོགས་བྱེད་ཡ། ཨ་ནི་སོ་སོ་མི་རིགས་ལ་ཕན་ཐོགས་བྱེད་ཡ། དེ་ཆ་ཚང་དགེ་བ་རེད་དེ་རེད། འོ་དེ་བྱས། འོ་དེ་འདྲས་འདི་འདྲས་འདི་འདྲས་བྱས་ན་འདི་འདྲས་རེད། འདི་འདྲས་མ་བྱས་ན་ཡག་པོ་ཡོད་མ་རེད་ཟེར་ནས་གཏོང་མཁན་གྱི་སངས་རྒྱས་དེ་ལ་སངས་རྒྱས་ཁྱོད་ལ་སངས་རྒྱས་ཟེར་བ་རེད། ད་སངས་རྒྱས་དེས་བསྟན་པའི་ཟེར་དུས་དགེ་བ་ཉམས་སུ་ལེན་པ་དང་སྡིག་པ་སྤོང་བའི་ལམ་ནི་ཆོས་ཡིན། ད་འདི་སངས་རྒྱས་དཀོན་མཆོག་ཅིག་སངས་རྒྱས་དཀོན་མཆོག་ཟེར་དུས་ག་འདྲས་ཅིག་རེད་ཟེར་ན། དེ་ཡང་དགེ་སྡིག་གི་བླང་དོར་སྟོན་པ་པོ་ལ་སངས་རྒྱས་ཟེར་བ་རེད། ད་ཆོས་ཟེར་དུས་ག་འདྲས་ཟེར་བ་རེད་ཟེར་ན། དེས་བསྟན་པའི་ཟེར་དུས་ སངས་རྒྱས་ཀྱིས་བསྟན་པའི་ད་སངས་རྒྱས་ཀྱིས་བསྟན་གྱི་རེད་བ། ཁྱོད་རང་ཨོ་འདི་འདྲས་བྱས་ན་ཁྱོད་རང་དགེ་བ་རེད་ད། འདི་འདྲས་བྱས་ན་སྡིག་པ་རེད་ད་ཟེར་དུས། སྡིག་པ་དེ་ཨོ་ད་དེ་བྱེད་རྒྱུ་མི་འདུག་ཨ། དེ་ཡག་པོ་མི་འདུག་ཨ་བསམ་ནས་ཨ་ནི་སོ་སོ་གི་དཔེ་སེམས་ནང་ལ་ཡ་སློབ་སྦྱོང་བྱས་ནས། འདི་དེས་བསྟན་པའི་དགེ་བ་ཉམས་སུ་བླངས་པ་ཟེར་དུས། དགེ་བ་ཉམས་སུ་བླངས་པ་ཟེར་དུས་ལ། ཨོ་སངས་རྒྱས་དཔེར་ན་ང་ཚོ་ཡིན་ན་རྒྱལ་བ་རིན་པོ་ཆེ་ན་སངས་རྒྱས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་འདི་འདྲས་མ་བྱེད་ཨ་ཟེར་དུས་ཨོ་ད་དེ་བྱེད་རྒྱུ་མི་འདུག་བསམ་བསམ་བློ་ཡག་པོ་བཏང་ནས། ཨོ་དེ་མི་བྱེད་པའི་རྒྱུ་མཚན་དེ་ཚོ་བསམ་བློ་བཏང་། ཨ་ནི། འདི་འདྲས་བྱེད་དགོས་རེད་ཟེར་ཡ་དེ་འདྲ་དགེ་བ་དེ་འདྲ་བསྟན་པ་དེ་ཚོ་ལ་སློབ་སྦྱོང་བྱས་ནས་འདི་འདྲས་བསམ་ནས་དཔེ་དེ་ཅིག་སོ་སོ་གི་སློབ་སྦྱོང་གཏིང་ཟབ་པོ་བྱས་ནས་བྱེད་ཡ་དེ་འདྲའི་འོ་དེ་ལ་ཉམས་སུ་ལེན་པ་ཟེར་བ་རེད། སྡིག་པ་སྤང་བ་ཟེར་དུས་འོ་ད་དེ་འདྲས་བྱེད་རྒྱུ་ཡོད་མ་རེད་ད། འདི་འདྲས་བྱས་ན་སྤྱི་ཚོགས་ལ་གནོད་གི་རེད་ད་ཟེར་ཡ་གི་དེ་ཚོ་གི་བློ་སྡུག་ཤག་དེ་ཚོ་ཕར་སྤངས། ཚར་དུས་ལ་སོ་སོ་གི་སེམས་ནང་ལ་ག་རེ་སླེབས་ཀྱི་རེད་ཟེར་ན། ཡང་སེམས་ཡག་པོ་ཅིག་སླེབས་ཡོད་རེད། དེ་ལ་ཆོས་ཟེར་བ་རེད། ད་སྤྱིར་བཏང་འགྲེལ་བཤད་ནི་རུ་བརྒྱབ་སོང་ན། ཆོས་དེ་དངོས་གནས་སོ་སོ་གི་སྐྱབས་སུ་འགྲོ་ས་དངོས་གནས་དེ་དེ་རེད་དོ་རེད། ཆོས་དེ་ག་རེ་རེད་ཟེར་ན། ཆོས་དེ་སོ་སོ་སྐྱབས་སུ་འགྲོ་ས་ཡིན་པའི་རྒྱུ་མཚན་རང་དེ་ག་རེ་རེད་ཟེར་ན། སོ་སོ་གི་བློ་སྡུག་ཅག་ཆ་ཚང་མེད་པ་བཟོ། བློ་ཡག་ས་ཆ་ཚང་སོ་སོ་རྒྱུད་ལ་ཡོང་ཡ་དེ་ལ་ག་རེ་ཟེར་བ་རེད་ཟེར་ན་ཆོས་ལབ་པ་རེད། ད་ཆོས། ཆོས། ད་ཚོ་གོ་གི་དེ། དེ་ཚོ་ལ་གོ་གི་ གོ་གི་འདུག་གོ་གི་འདུག་ཨ་ཡ། ད་ག་རེ་རེད་ཟེར་ན་དོན་དག་རྡོག་རྡོག་བྱས་ན། དཔེར་ན་ང་ཚོ་རྒྱལ་བ་རིན་པོ་ཆེ་ཡིན་ན་སངས་རྒྱས་རེད་དེ་རེད། ཆོས་ཟེར་ཡ་དེ་སོ་སོ་གིས་སློབ་སྦྱོང་བྱས་ནས་རྒྱུད་ལ་ཡ་སྐྱེ་ཡ་ཡོད་རྒྱུ་ཅིག་ལ་ཆོས་ཟེར་བཞག་དགོས་རེད། དེ་ལ་འགོག་ལམ་གཉིས་ཟེར་དགོས་རེད། སྤྱིར་བཏང་དཔེ་ཆའི་ནང་བྱས་ན་འགོག་བདེན་དང་ལམ་བདེན་གཉིས་ལབ་དགོས་རེད། ཡིན་ན་ཡང་སོ་སོ་བློ་ཡག་པོ་བཟོས་ནས་སོ་སོ་རྒྱུད་ལ་ཡ། སོ་སོ་ག་རེ་ཟེར་རེད། སེམས་པའི་ནང་ལ་ཡག་པོ་ཆགས་ཡ་ཅིག་ལ་ཆོས་ཟེར་བ་རེད། ད་སངས་རྒྱས་ཆོས། ད་དགེ་འདུན་རེད་བ། སྡིག་པ་སྤང་ཞིང་དགེ་བ་སྒྲུབ་པར་བྱེད། དགེ་བ་སྒྲུབ་པར་རོགས་པ་བྱེད་མཁན་ནི་དགེ་འདུན་ཟེར་བ་རེད། ད་ག་རེ་ཟེར་བ་རེད་ཟེར་སོང་ན། སོ་སོ་རོགས་པ་ད་སོ་སོ་ཅིག་དགེ་བ་ཡག་པོ་སྒྲུབ་མཁན། འདི་འདྲས་བྱས་ན་སྡིག་པ་ཞིག་ཡོད་རེད་ད་ཟེར་ནས་རྟག་པར་རེ་ཞིག་ལ་ཡ་རོགས་པ་བྱེད་སྡོད་མཁན་ཅིག་ལ་དགེ་འདུན་ཟེར་བ་རེད། ད་ཚིག་དམའ་པོ་ནང་རེད་ད་དེ། འོ་དགེ་འདུན་ཟེར་བ་རེད། ད་ཡིན་ན་ཡང་ང་ཚོ་གི་གཏིང་ཟབ་པོ་རང་ཤེས་ཀྱི་མི་འདུག་ན། དེ་ག་འདྲས་རེད་ཟེར་སོང་ན། འོ། དཔེར་ན། འོ་དགོངས་དག་ད་ལྟ་ངས་བཞག་སྟངས་དེ་ཏོག་ཙམ་འཁྲུག་བསྡད་ཤག་རེད་བ། བཞག་སྟངས་དེ་ཏོག་ཙམ་འཁྲུག་བསྡད་ཤག་ཨ་ནི་ག་རེ་རེད་ཟེར་ན། སངས་རྒྱས་དཀོན་མཆོག་ཟེར་དུས་ལ། དཔེར་ན་ག་འདྲ་རེད་ཟེར་ན། སངས་རྒྱས་དཀོན་མཆོག་ཟེར་དུས་ལ་ད་སོ་སོ་སེམས་ནང་ལ་ཡ་ཞེ་པོ་ཅིག་ཤེས་ཀྱི་མི་འདུག་ན་ཟེར་བ་རེད་ད། སངས་རྒྱས་དཀོན་མཆོག་ཟེར་དུས་སངས་རྒྱས་བཅོམ་ལྡན་འདས། རྒྱལ་བ་རིན་པོ་ཆེ་ལ་སོགས་པ་དེ་སངས་རྒྱས་དཀོན་མཆོག་ཡིན་ཡ་བསམ། ད་ཆོས་དཀོན་མཆོག་ཟེར་དེ། ཨ་ནི་ང་ཚོ་དཔེ་ཆ་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་དཔེ་ཆ་དང་འོ་དེ་ཚོ་ལ་ཡ་ཆོས་དཀོན་མཆོག་དེ་ཡིན་ཨ་བསམ་བསམ་བྱེད་མ་གཏོགས་ཀྱི་ཆོས་དཀོན་མཆོག་དེ་མ་རེད། ཡིན་ཨ་དེ་དེ་མ་རེད། ཆོས་དཀོན་མཆོག་དེ་ཟེར་ཡ་དེ་སོ་སོ་སེམས་ནང་ལ་སྐྱེ་དགོས་རེད་མ་གཏོགས་ཀྱི་ཕྱི་ལོགས་ལ་ཡོད་ཡ་ཡོད་མ་རེད། ཡིན་ན་ཡང་། དེའི་ཚོགས་དེ་ཟེར་དགོས་རེད། སྐྱབས་སུ་འགྲོ་ས་ཟེར་དགོས་རེད། སོ་སོ་རེ་བ་བཅའ་ས་ཟེར་དགོས་རེད། དེ་དཔེ་ཆ་དེ་ཚོ་ཡིན་ཨ་བསམ་བསམ། ཆོས་དཀོན་མཆོག་གི་ཚབ་ལ་དེ་ཡིན་ཨ། ཚབ་ཟེར་དུས་ཧ་གོ་ཡོད། ཚབ་ཟེར་དུས་ཧ་གོ་ཡོད་གོ་མེད། ཧ་གོ་ཡོད་ཀྱང་། ཚབ་ཟེར་ན་དཔེར་ན་འདི་འདྲས་རེད་འདུག་ར། ཚབ་ཟེར་ན། བསྟན་འཛིན་ཟླ་བོ་དེ་རིང་སློབ་གྲྭ་མ་ཡོང་ན། ཨ་ནི་ཁོའི་ཚབ་ལ་ང་ཡོང་གི་ཡིན་ད་ཟེར་འདྲ། རེད་བ། བསྟན་འཛིན་ཟླ་བོ་གིས་ཇ་མ་བཏུང་ན་ཨོ་བསྟན་འཛིན་ཟླ་བོ་ཇ་དེ་ང་བཏུང་ཡིན། ཁོའི་ཚབ་ང་ཇ་བཏུང་ཡིན་ཟེར་འདྲ། ཚབ་ཟེར་དེ་དེ་འདྲས་ཅིག་ཡོད་རེད་བ། ཚབ་ཟེར་དེ་ཧ་གོ་སོང་གོ་མ་སོང་། ཧ་གོ་སོང་རྒན་ལགས། གོ་སོང་། དེ་ཡིན་དུས་ལ་ཡ་སངས་རྒྱས་དཀོན་མཆོག་གི་ཚབ་དེ། ཨ་ནི་དཔེ་ཆ་དེ་ཚོ་ཡིན་ཨ་བསམ། ཨ་ནི་དགེ་འདུན་དཀོན་མཆོག་གི་ཚབ་ལ། ཨ་ནི་གྲྭ་པ་དང་བཙུན་མ་དེ་ཚོ་ཡིན་ཨ་བསམ་བསམ་ཅིག་བྱས་ནས་འོ་བཞག་དགོས་རེད། ཨ་ནི་དེ་ཚོ་ལ་ཡ་ག་རེ་རེད། ཅེས་གུས་ཞབས་དང་ལྡན་པའི་སྒོ་ནས་ཨ་ནི་ཚིག་འདྲ་མི་འདྲ་སོ་སོ་ཧ་མ་གོ་དེ་འདྲ་འདྲ་མི་འདྲ་བཤད་ན་སྡིག་པ་ཡོད་རེད། དེ་ཚོ་ཚིག་མ་རེད། སོ་སོ་ནང་ལོགས་ལ་ཡ་གྲོགས་པོ་གྲོགས་མོ་ནང་ལོགས་ལ་ཡ་སྐད་ཆ་ཧ་མ་གོ་བའི་རྒྱུ་མཚན་མེད་རྒྱུ་དེ་འདྲ་བཤད་ན་ཡག་པོ་མ་རེད། འོ་དེ་ཚོ་ལ་གུས་ཞབས་བྱེད་དགོས་རེད། འོ་འདི་རེད། དཔེར་ན་ད་སངས་རྒྱས་བཅོམ་ལྡན་འདས་ནི་ད་དངོས་གནས་སངས་རྒྱས་དངོས་རེད་བ། རྒྱལ་བ་རིན་པོ་ཆེ་དེ་ཚོ་དངོས་གནས་སངས་རྒྱས་དངོས་གནས་དེ་རེད། ད་དཔེ་ཆ་དེ་ཚོ། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་བཀའ་བསྟན་འགྱུར། དེ་ག་ནང་བཞིན་གྱི་ཨ་ནི་བོད་ཀྱི་བླ་མ་གིས་གསུངས་པའི་རྒྱ་གར་གྱི་བླ་མ་དེ་ཚོས་གསུངས་པའི་དཔེ་ཆ་དེ་ཚོ་ནང་པའི་གི་དཔེ་ཆ་དེ་ཚོ་ང་ཚོ་ཆོས་དཀོན་མཆོག་གི་ཚབ་རེད། ཨ་ནི་གྲྭ་པ་དང་བཙུན་མ་དེ་ཚོ་དགེ་འདུན་དཀོན་མཆོག་གི་ཚབ་རེད། འོ་དེ་རེད། ཚབ་བྱས་ན་དེ་བཞག་དགོས་རེད། འོ་དེ་བཞག་དགོས་རེད། ད་དངོས་གནས་བྱས་སོང་ན་སངས་རྒྱས་དཀོན་མཆོག་ཟེར་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་བྱས། ཨ་ནི་ཆོས་དཀོན་མཆོག་ཟེར་དེ་སོ་སོ་གི་སེམས་བཟོ་ལྟ་བཏང་ནས་སེམས་ཡག་པོ་ཆགས་ཡ་ཅིག་ལ་ཆོས་དཀོན་མཆོག་ཟེར་བ་རེད། དེ་སོ་སོ་རྒྱུད་ལ་ལབ། ད་ནང་ཆོས་ཉམས་ལེན་ཟེར་ན་དེ་ག་རེད། སེམས་བཟོ་བཅོས་བཏང་སེམས་བཟོ་བཅོས་བཏང་སེམས་བཟོ་བཅོས་བཏང་སེམས་བཟོ་བཅོས་རྐྱང་རྐྱང་རེད་བ། སེམས་བཟོ་བཅོས་རྐྱང་རྐྱང་བཏང་དགོས་རེད་ད། ནང་ཆོས་ལ། དེ་ལ་ཡ་དཔེ་ཆ་ཞེ་པོ་སྦྱོང་ཡ་ཡོད་རེད་བ། སེམས་བཟོ་བཅོས་བཏང་སྟངས་སྐོར་ལ། དཔེར་ན་སྒོམ་བཏབ་ནས་བཟོ་བཅོས་ཅིག་བཏང་ཡོང་དུས་ལ། ད་མང་པོ་ཞེ་པོ་ཡོད་རེད་དེ་ཡོད་གོ། དཔེ་ཆ་བརྒྱ་ཕྲག་བརྒྱ་ཕྲག་ཡོད་རེད་སེམས་བཟོ་བཅོས་བཏང་ཡ། དེ་ཚོ་ཆ་ཚང་ཅིག་སོ་སོ་གི་སེམས་ཀྱི་བཟོ་བཅོས་བཏང་སེམས་བཟོ་བཅོས་བཏང་ཨ་ནི་ཐ་མ་ནམ་ཞིག་ལ་སོ་སོ་ག་རེ། སེམས་ནང་ལ་ག་རེ་སླེབས་ཀྱི་རེད། སོ་སོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བློ་སྡུག་ཅག་དེ་ཚོ་མེད་པ་བཟོ། བློ་ཡག་པོ་དེ་ཚོ་སྐྱེས་སོང་ན། ཨ་ནི་དངོས་གནས་ཆོས་དཀོན་མཆོག་ཟེར་དེ་དེ་རེད། སོ་སོ་རྒྱུད་ཀྱི་སོ་སོ་ལ་སླེབས་སོང་ན་ཆོས་དཀོན་མཆོག་ཟེར་དེ་དེ་རེད། ད་དགེ་འདུན་དཀོན་མཆོག་ཟེར་ན་དུས་རྟག་པར་རེ་ཞིག་སོ་སོ་མཉམ་དུ་ལ་ཡ་ཨ་ནི་ཆོས་བྱེད་མཁན་གྱི་གྲོགས་པོ་དེ་ཚོ་ཨ་ནི་དགེ་འདུན་དཀོན་མཆོག་ཟེར་བ་རེད། ད་དགེ་འདུན་དཀོན་མཆོག་ཟེར་དེ་དེ་འདྲའི་བཞག་དགོས་རེད། ཧ་གོ་སོང་ངས། འོ་དེ་ཡིན་དུས་ལ་ཡ་ད་དོན་དག་རྡོག་རྡོག་ངས་ག་རེ་བཤད་ཀྱི་ཡོད་ཟེར་ན། ང་ཚོ་ནང་པ་སངས་རྒྱས་ཡིན་ཟེར་བ་རེད། ནང་པ་སངས་རྒྱས་ཡིན་པས་ཟེར་སོང་ན། ད་ཡིན་ཟེར་བ་རེད། ནང་པ་སངས་རྒྱས་ཡིན་ན། ཡིན་ཟེར་ཡ་དེ་ག་རེ་རེད། དཀོན་མཆོག་གསུམ་དེ་ངོ་ཤེས་དགོས་རེད། དེ་ལ། ད། ག་རེ་རེད་ཟེར་ན་སྐྱབས་སུ་མཆིའོ་བསམ་པའི་བསམ་བློ་གཅིག་ཡོད་དགོས་རེད། ངོ་ཤེས་པའི་ཐོག་ནས་སྐྱབས་སུ་མཆིའོ་ཟེར། སྐྱབས་སུ་མཆིའོ་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། སོ་སོ་ཚེ་འདི་ལ་བསྡད་བསྡད་ན་ཡང་ཨ་ནི་ཁྱོད་རང་ལ་ཡ་ངས་བསམ་བློ་རྩེ་གཅིག་ནས་ཨ་ནི་བསམ་བློ་དང་དད་པ་བྱེད་ཀྱི་ཡིན། སོ་སོ་ཤི་སོང་ན་ཡིན་ན་འདྲ་ཨ་ནི་ངས་ཁྱོད་རང་དད་པ་བྱེད་ས་དེ་ཁྱོད་རང་ཡིན་བསམ་བློ་གཅིག་དགོས་ཀྱི་རེད། དེའི་བློ་དེ་སྐྱེས་སོང་ན། ཨ་ནི་ཁྱོད་རང་ནང་པ་ལ་ཡ་འཛུལ་རེད། ད་དཔེ་ནང་འདི་འདྲས་རེད། ཁང་པ་གཅིག་ནང་ལོགས་ཡ་འཛུལ་བ་ལ། སྒོའི་ནང་ལོགས་འཛུལ་ན་ག་པར་སླེབས་བསྡད་ཡོད་རེད། ཁང་པའི་ནང་ལོགས་འཛུལ་བསྡད་ཡོད་རེད། ཕྱི་ལོགས་སླེབས་བསྡད་ཡོད་རེད། སྒོ་ཡོད་རེད་བ། སྒོ་ཁང་པའི་སྒོ་ཡོད་རེད་བ། སྒོ་ནང་ལོགས་སླེབས་ན་ཁང་པའི་ནང་ལོགས་སླེབས་རེད་ཕྱི་ལོགས་སླེབས་རེད། ནང་ལོགས། འོ་ནང་ལོགས་རེད། སྒོ་ཕྱི་ལོགས་དེ་ག་རང་ཐོན་ན་ཁང་པའི་ཕྱི་ལ་རེད་ནང་རེད། ཕྱི་ལ། ལོགས། འོ་ཕྱི་རེད། འོ་དེ་ག་ནང་བཞིན་གྱི་དཔེ་དེ་ནང་བཞིན་གྱི་ག་རེ་ཟེར་བ་རེད་ཟེར་ན། ནང་པ་ཡིན་མིན་དེ་སྐྱབས་འགྲོ་སྒོ་ནས་ཧ་གོ་དགོས་རེད། སྐྱབས་འགྲོ། ཁྱོད་རང་སྐྱབས་འགྲོ་ཡོད་སོང་ན། སོ་སོ་རྒྱུད་ལ་ཡོད་དགོས་ད། སྐྱབས་འགྲོ་ཡོད་སོང་ན་ཁྱོད་རང་ནང་པ་རེད། ཁྱོད་རང་སྐྱབས་འགྲོ་མེད་སོང་ན་ཁྱོད་རང་ནང་པ་མ་རེད། འོ་དེ་ཡིན་དུས་ལ་ད་ང་ཚོ་བསམ་བློ་བཏང་དགོས་རེད། འོ། ད་ད་ལྟ་ལམ་སང་དེ་ཁྱོད་ཚོ་ཧ་གོ་གི་མ་རེད། ཁག་ཡོད་མ་རེད། འོ་ད་ང་དངོས་གནས་ནང་པ་ཟེར་དེ་དེ་འདྲས་ཅིག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་མཆིའོ་ཟེར་གྱི་དགོས་ཀྱི་འདུག་བ། འོ་དེ་ལ་ཡང་ངས་སྙིང་ཐག་པ་ནས་རེད་བ། སོ་སོ་གི་ག་འདྲས་སྐྱབས་སུ་འགྲོ་ཚུལ་དེ་ག་འདྲས་རེད་ཟེར་ན། འདི་རེད་རེད་འདི། སྐྱབས་སུ་འགྲོ་ཚུལ་དེ། ཡི་ཡ་ཡི་ཡ། འདི་ནང་ལ། སྐྱབས་སུ་འགྲོ་ཚུལ་འདི་ག་རེ་རེད་ཟེར་ན། སྐྱབས་འགྲོ་ཟེར་དུས་ལ་སོ་སོ་སེམས་ནང་ལ་ཡོད་དགོས་རེད་ད། སྐྱབས་སུ་འགྲོ་ཚུལ་འདི་ག་འདྲས་རེད་ཟེར་ན། སོ་སོ་ཚེ་འདི་ཡིན་ན་འདྲ། ཨ་ནི་སོ་སོ་ཤི་ཚར་ཡིན་ན་འདྲ། དངོས་གནས་སྐྱབས་སུ་མཆི་ཟེར་དུས་དངོས་གནས་རོགས་པ་བྱེད་མཁན་དེ་ཁྱོད་རང་མ་གཏོགས་མེད་བསམ་བསམ་ཅིག་བློ་གཅིག་ཡོད་དགོས་རེད། འོ་དེ་ཡོད་དགོས་རེད། ད་ཁྱེད་ཚོ་སེམས་ནང་ལ་ཁྱད་མཚར་དེ་འདྲས་སླེབས་ཡོད་རེད། ཁྱད་མཚར་ནང་པ་དེ་དེ་འདྲས་ཅིག་ལབ་ཀྱི་འདུག་བ། ག་རེ་ཡིན་ན་བསམ་བསམ་ཅིག་ཡོད་རེད། ཡིན་ན་ཡང་ནང་པའི་ནང་ལ་སླེབས་ཚར་དུས་ཁྱོད་རང་ལ་ག་རེ་བྱེད་དགོས་རེད། ཁྱོད་རང་གི་དཔེ་ཆ་དེ་ཚོ་ལྟ། དེ་ཚོ་ལ་ཞིབ་འཇུག་བྱེད་དགོས་རེད། ཁོང་ཚོ་གིས་སྐྱབས་སུ་མཆི་ཟེར་བསམ་བློ་དེ་ཁྱོད་རང་མ་གཏོགས་ཀྱི་ཡོད་མ་རེད་བསམ་བསམ་བློ་ཞིག་བཏང་དགོས་འདུག་དགོས་རེད་ལབ་ཀྱི་འདུག་བ། དེ་ག་རེ་བྱས་ནས་བཏང་དགོས་རེད། རྒྱུ་མཚན་ག་རེ་བྱས་ནས་ཟེར། ད་ནང་ཆོས་ལ་རྒྱུ་མཚན་རྐྱང་རྐྱང་རེད། འོ་དེ་འདྲས་རེད། ད་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ན། དེ་རིང་གི་སློབ་ཚན་རྡོག་རྡོག་འདི་དཀོན་མཆོག་གསུམ་དེ་ཧ་གོ་དགོས་རེད། དེ་ཡིན་དུས་ལ་ཡ་དེ་ལ་སྐྱབས་སུ་མཆིའོ་བསམ་དགོས་རེད། དུས་དང་རྣམ་པ་ཀུན་ཏུ་སྐྱབས་སུ་མཆིའོ་བསམ་བློ་གཅིག་སླེབས་སོང་ན་ཨ་ནི་སོ་སོ་ནང་པ་རེད། དེ་སླེབས་ཐབས་བྱེད་དགོས་རེད། སོ་སོ་སློབ་སྦྱོང་བྱེད་དགོས་རེད། ད་ཡང་དེ་ག་སེ་ཤེས་བཞག་རྒྱུ་དེ་འདྲས་མ་རེད། དེ་ལ་སློབ་སྦྱོང་བྱས་ན་ཁྱོད་རང་རྒྱུ་མཚན་ཧ་གོ་གི་རེད། ད་དངོས་གནས་འོ་རྒྱུ་མཚན་འདུག་བ་བསམ། རེད་བ། ཡང་ཁོ་རྒྱུ་མཚན་མི་འདུག་བསམ་ན་ཡང་སོ་སོ་གིས་ཁོ་སློབ་སྦྱོང་བྱེད་དུས་ལ་ཡ་ག་རེ་ཡིན་ན་ཤེས་ཀྱི་རེད་བ། རྒྱུ་མཚན་ཡོད་མེད་དེ། འོ་དེ་རེད། ད་ང་ཚོ་གི་ནམ་རྒྱུན་ལ་ཡ་བཤད་དགོས་རེད། རྒྱ་མི་དེ་ཚོ་གིས། རྨོངས་དད་རེད་ལབ་རེད་ད། རྨོངས་དད་ཟེར་དེ་ཧ་མ་གོ་ལེ་དེ་ག་ཟེར་གཅིག་གི་མི་མང་ལ་ཡ། མགོ་སྐོར་བཏང་ཡ་ཆོས་ལུགས་རེད་ལབ་རེད་རྒྱ་མིས། དེ་རེད་དེ་རེད་མི་འདུག་སོ་སོ་ལྟ་དགོས་རེད་བ་ཡ། རྒྱ་མིའི་ཁ་ཉན་བསྡད་ཡ་ཡོད་མ་རེད་བ། དེ་རེད་དེ་རེད་མི་འདུག་ལྟ་ད། དེ་ནས་ཧ་གོ་གི་རེད། ད་སོ་སོ་གི་ལམ་སང་དེ་ལྟ་ཐུབ་ཀྱི་མ་རེད། དེ་ནས་ཡིན་ན་ཡང་། ཨ་ནི་བླ་མ་གཞན་དག་གིས་གསུང་ཆོས་གནང་གི་ཡོད་ན་འདྲ། སོ་སོ་ཕ་མ་ཡིན་ན་འདྲ། སྐད་ཆ་ཡག་པོ་དྲིས། ནང་ཆོས་ལ་ཡ་ག་འདྲས་ག་འདྲས་ཡོད་རེད། ནང་ཆོས་སྦྱོང་ན་སེམས་ནང་ལ་ཡ་འགྱུར་བ་བཏང་སྟངས་ག་འདྲས་ག་འདྲས་ཡོད་རེད། སོ་སོ་སེམས་སྐྱིད་པོ་ཆགས་ཀྱི་རེད་ཆགས་ཀྱི་མ་རེད། ཨོ་དེའི་སྐོར་རེད་ད། ནང་ཆོས་སྦྱངས་ན་སོ་སོ་སེམས་སྐྱིད་པོ་བཏང་སྟངས་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་གསུངས་འདུག་ཨ། ང་སྐྱིད་པོ་བྱུང་སོང་ན་བྱང་ཆུབ་སེམས་སྒོམ་གྱི་ཡོད། སྡུག་པོ་བྱུང་སོང་ན་ངས་བྱང་ཆུབ་སེམས་སྒོམ་གྱི་ཡོད། དེ་ག་རང་རེད། དེ་རེད་དེ་རེད། སྐྱིད་པོ་བྱུང་སོང་ན་བྱང་ཆུབ་སེམས་སྒོམ་ན། ནམ་རྒྱུན་ནས་ཅིག་ག་རེ་ཟེར་དགོས་རེད། སྐྱིད་པོ་བྱུང་འགའ་ཞིག་ཡང་སྐྱིད་པོ་བྱུང་སོང་ན་དཔེ་ཅིག་ཨ་ཟེར་སྤོབས་པ་བྱེད་ཅིག་ཡང་ཅིག་བྱེད་ཡ་ཅིག་འདུག་དེ་ལེགས་མ་རེད། སྡུག་པོ་ཞེ་དྲག་བྱུང་སོང་ན་ཨ་ད་ཁ་ཤས་ཡང་ང་ཤི་གི་ཡིན་སྐད་ཐག་རྒྱག་ཤི་འགྲོ་གི་ཡིན་ཟེར་འདུག་བྱང་ཆུབ་སེམས་སྒོམ་སོང་ན་རྩ་བ་ཉིད་ནས་ཡོང་མ་རེད་དེ། ད་ད་དུང་ཁོ་རང་གི་ག་རེ་རེད། སྐྱོ་པོ་བྱུང་སོང་ན། ད་དུང་ཁོ་རང་གི་ག་རེ་བསམ་གི་རེད་ཟེར་ན། ཨོ་ད་ད་ལྟ་ང་འགྲིག་བཞག་བསམ་བསམ་ཅིག་བྱས་ན་ནི་ད་དུང་སེམས་ཤུགས་ཡར་སྤར་འོང་གི་རེད། བྱང་ཆུབ་སེམས་ཀྱི། ད་དུང་ངའི་བྱེད་སྟངས་བསམ་བློ་བཏང་སྟངས་ཁ་ཤས་འགྲིག་མི་འདུག་བསམ་ཚུལ་ཡང་བསྐྱར་ཡར་ཤུགས་ཆེ་དེ་བཏང་གི་རེད། འོ་དེ་ཡིན་དུས། ཁྱོད་ཚོ་གི་འདི་ཚོ་ལ་ཏོག་ཙམ་ཀློག་རོགས་བྱེད་རོགས། དེ་བྱས་ཨ་ནི་ཕར་ཚུར་སྐད་ཆ་ཡག་པོ་དྲིས། འོ་དེ་འདྲས་བྱས་ད་ལམ་སང་ཤེས་ཀྱི་མ་རེད། ཁག་ཡོད་མ་རེད། རེད་བ། འོ་དེ་བྱས་ཨ་ནི་ལྷ་སྐུ་དེ་ཚོ་མཇལ་ཡོང་དུས་ལ་ཡ་སངས་རྒྱས་དཀོན་མཆོག་མཇལ་སོང་བསམ་བསམ་བྱས་ཨ་ནི་སེམས་ནང་ལ་ཡ་དེ་འདྲས་བྱས་སོང་ན་ཡང་སོ་སོ་ཚོར་བ་ཅིག་སླེབས་ཀྱི་རེད། ཚོར་བ་འདི་ལ་ག་རེ་རེད། ཚོར་བ་འདི་བརྟེན་པས་སོ་སོ་སེམས་ནང་ལ་སྐྱིད་པོ་ཅིག་ཡོང་གི་རེད། འོ་དེ་འདྲའི་བསམ་བློ་བཏང་གི་བཏང་གི་བྱེད་རོགས་བྱེད། ད་དེ་རིང་ངས་མང་པོ་ཅིག་ཤེས་སོང་དགོངས་དག་དེ་བྱས་ཨ་ནི་ཁྱོད་ཚོ་ང་ལ་ཡ་དྲི་བ་དྲི་ཡ་ཡོད་མེད། མེད། ད་ལྟ་དཀོན་མཆོག་གསུམ་དང་ཡང་ནང་ཆོས་སྐོར་ལ་ཡ་དྲི་བ་དྲི་ཡ་ཡོད་ན་དྲི་བ་དྲིས་དང་། དྲི་བ་དྲི་ཡ་མེད། དྲི་བ་དྲི་ཡ་མེད། དྲི་བ་དྲི་དགོས་ད། ད་ནང་ཆོས་ཡིན་དུས་དྲི་བ་ནང་ཆོས་དྲི་བ་རྐྱང་རྐྱང་རེད་ད། འདི་འདྲས་ཅིག་བྱས་ན་ག་འདྲས་རེད་ཟེར་རེད། གོམ་པ་དང་པོ་སྤོས་ན་གཉིས་པ་དེ་ག་འདྲས་སེ་སླེབས་ཀྱི་རེད་ཟེར། གཉིས་པ་མ་སྤོས་ན་དང་པོ་སླེབས་ཡ་ཡོད་རེད་ཟེར་བྱུང་དེ་འདྲས་པ་ད་དྲི་བ་རྐྱང་རྐྱང་རེད་ནང་ཆོས་ལ། རྒྱུ་མཚན་རྐྱང་རྐྱང་རེད། རྒན་ལགས། ལའོ་གསུངས་དང་། བྱང་ཆུབ་སེམས་དང་མི་གཞན་པ་ལ་སྙིང་རྗེ་དགོས་ཡ་གཅིག་པ་རེད། ད་དུས་རྒྱུན་དུ་ལ་ཡ་ང་ཚོ་སྙིང་རྗེ་ཟེར་ཡ་དེ་དང་དངོས་གནས་སྙིང་རྗེ་དེ་འདྲ་གི་མ་རེད། ང་ཚོ་ནམ་རྒྱུན་ཡིན་ན་ཁོ་ཕའི་ཁ་ལག་མ་རག་དེ་དུས་སེམས་ནང་ལ་ཚོར་བ་ཏོག་ཙམ་ཅིག་སྐྱེས་ཚུལ་སྙིང་རྗེ་ཟེར་ཅིག་ཡོད་ར། དེ་དང་ཨ་ནི་ཡེ་ཤུ་གི་ཆོས་ལུགས་དང་དེ་ཚོ་ནང་ལ་སྙིང་རྗེ་ཟེར་ཅིག་ཡོད་རེད། ཡིན་ན་ཡང་ང་ཚོ་གི་སྙིང་རྗེ་སྦྱང་སྟངས་དེ་དེ་འདྲས་མ་རེད། ང་ཚོ་སྙིང་རྗེ་སྦྱང་སྟངས་ཡོད་རེད། ལོ་ནས་ལོ་སྦྱང་སྟངས་རེད། ཟླ་བ་ནས་ཟླ་བ་སྦྱང་སྟངས་ཡོད་རེད། དེའི་སྙིང་རྗེ་དེ་སྐྱེས་ཚར་ན་ཁྱོད་རང་དབང་ཡོད་མ་རེད། ཁྱོད་རང་གི་ལུས་པོ་དེ་རང་དབང་ཡོད་མ་རེད། སེམས་ལ་རང་དབང་ཡོད་མ་རེད། ཡིན། དེ་སྐྱེས་སོང་ན་ཁྱོད་རང་གི་མི་དེ་ལ་ཡིན་གཅིག་མིན་གཅིག་གི་ཨ་ནི་ཕན་ཐོགས་བྱེད་དགོས་ཅིག་ཆགས་འགྲོ་གི་རེད། རྒན་ལགས། ལའོ། དཔེ་བཞག་ན། དགེ་བ་གཅིག་བསགས་ན་ཡང་སྡིག་པ་གཅིག་བསགས་ན། འོ་རེད་རེད་རེད། སྡིག་པ་གཅིག་བསགས་ན། སྡིག་པ་མང་པོ་བསགས་ན་ད་དམྱལ་བར་འགྲོ་གི་ར། ཡང་དགེ་བ་མང་པོ་བསགས་ན་ལྷ་ཡུལ་འགྲོ་གི་ར། ཡིན་ན་ལས་སྡིག་པ་གཅིག་བསགས། ཡང་དགེ་བ་གཅིག་བསགས་ན་དེ་འདྲ་བྱས་ན་ག་རེ་བྱེད་དགོས་རེད། འོ་འདི་འདྲ་ཡོད་རེད། མཁས་པས་སྡིག་པ་ལྕི་ཞིང་ཡང་ཟེར། བླུན་པོ་སྡིག་པ་ཡང་ཞིང་ལྕི་ཟེར། ག་རེ་ཟེར་བ་རེད་ཟེར་ན་མཁས་པ་དེ་ཚོ་གིས་སྡིག་པ་ཆེན་པོ་བསགས་སོང་ན་ཁོ་གིས་སྡིག་པ་ཆུང་ཆུང་བཟོ་ཐུབ་ཀྱི་རེད། སློབ་སྦྱོང་ཞེ་དྲག་མེད་མཁན་དེ་ཚོ་གིས་སྡིག་པ་ཆུང་ཆུང་བསགས་སོང་ན་སྡིག་པ་ཆེན་པོ་ཆགས་འགྲོ་རེད་ཟེར་བ་རེད། ད་དེ་ག་རེ་རེད་ཟེར་ན་ཁོ། ཅིག་སློབ་སྦྱོང་དང་ད་ནང་ཆོས་སློབ་སྦྱོང་ཡག་པོ་ཡོད་རྒྱུ་དེ་ཚོ་གིས་སྡིག་པ་ཅིག་བསགས་སོང་ན། ཁོ་ཆུང་ཆུང་ག་འདྲས་བཟོ་དགོས་རེད་ཟེར་ན། ཁོ་བསམ་བློ་བཏང་ནས་ཨོ་ད་དེ་རིང་དེ་ནོར་འཁྲུལ་རེད་ཤག་ཨ། དེ་རྩ་བ་ཉིད་ནས་བྱེད་རྒྱུ་མི་འདུག་ཨ་བསམ། ཨ་ནི་སོ་སོ་གི་བཤགས་སྡོམ་སྒོ་ནས་ཨ་ནི་གཞུག་གུ་ལ་ཡ་གོམ་པ་དེའི་ཕྱོགས་ལ་ཡ་མི་སྤོ་བ་བཟོ་ཐུབ་དགོས་ར། སེམས་ཀྱི་འགྱུར་བ་བཏང་ཐུབ་དགོས་ར། འོ་དེ་ནི་མཁས་པའི་སྡིག་པ་ལྕི་ཞིང་ཡང་། མཁས་པའི་སྡིག་པ་ དེ་ཚོ་སྐྱིད་པོ་ཡིན་ན་ཞེ་པོ་ཡངས་པོ་བཟོ་ཐུབ་ཀྱི་རེད། བླུན་པོ་ཟེར་དུས་ལ་གང་ཡང་མི་ཤེས་མཁན་དེ་ཚོ་གི་སྡིག་པ་ཆུང་ཆུང་ཡིན་སོང་ན་ཆེན་པོ་ཆགས་འགྲོ་རེད་ཟེར། ཁོ་ག་རེ་རེད། ཁོ་ཞེ་པོ་བསམ་བློ་བཏང་མ་ཐུབ་རེད་བ། ཨ་ནི་དེའི་སྒང་ལ་འགྲོ་ཚུགས་འགྲོ། ཨ་ནི་སོ་སོ་མེད་པ་བཟོ་ཡོད་རེད། མི་མེད་པ་བཟོ། སོ་སོ་མེད་པ་བཟོ། ཡིན་ནའི་ལས་སྡིག་པ་བཤགས་ཡོད་རེད་པ། ཡོད་རེད། སྡིག་པ་བཤགས་ཡོད་རེད། སྡིག་པ་དེ་ཆ་ཚང་ག་རེ་རེད་ཟེར་ན་སོ་སོ་སེམས་ཀྱི་སྒོ་ནས་བཤགས་དགོས་རེད་ད། སེམས་བཟོ་བཅོས་བཏང་ནས་བཤགས་དགོས་རེད་མ་གཏོགས་ཀྱི། འོ་ཡ་ད་དེ་རིང་ངས་ཁྱོད་འགྲོ་ལ་ཅིག་སྤྲད་ཡིན། དེ་ནས་ཅིག་ཁོ་ཁྱེད་ཚོ་ཅིག་སིག་ད་དེ་རིང་ཡིན་ན་སྡིག་པ་ཏོག་ཙམ་ཉུང་འདུག་སེམས་དེ་དཀའ་ལས་ཁག་པོ་རེད། དེ་ནས་བསྟན་འཛིན་ཆོས་དབྱངས་ཀྱིས་ང་དྲི་བ་བཏང་འདྲ་ཡིན་ས་རེད། ང་དྲི་བ་མེད་གི་ལ། ལགས་སོ། ང་སུན་བཏང་དེ། རེད་རེད། ཨ་ནི་གཞུག་གུ་ལ་ཡ་ཁྱོད་ཚོ་དྲི་བ་ཡོད་ཟེར་ན་རེད་བ། བསྟན་འཛིན་སྒྲོལ་མ་དེ་རིང་དྲི་བ་མི་འདུག་ག་རེ་ཡ་ཆགས་སོང་རེད། ཡ་རྩེད་མོ་ད་ཁྱོད་ཚོ་གི་སློབ་སྦྱོང་དེ་ཡག་པོ་བྱེད་ཀྱི་འདུག་ཐུགས་རྗེ་ཆེ་ཟེར་ཡ་ཡིན། གཞུག་གུ་ལ་ཡ་དྲི་བ་རེད་བ།